དཔལ་ས་སྐྱའི་ཁྲི་རབས་41པ། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ངག་དབང་ཀུན་དགའ་ཐེག་ཆེན་དཔལ་འབར་འཕྲིན་ལས་བསམ་འཕེལ་དབང་གི་རྒྱལ་པོའི་རང་རྣམ་ཞལ་གསུང་མ་ལས། ལེའུ་གསུམ་པ། སྐྱབས་མགོན་གང་གིས་བསྟེན་པའི་བླ་མ་ཐམས་ཅད་ཀྱི་ནང་ནས་རྒྱལ་མཚན་གྱི་ཏོག་ལྟར་དུ་བསྔགས་པའི་སྐུ་ཡི་རྩ་བའི་བླ་མ་མཁན་ཆེན་རྡོ་རྗེ་འཆང་ངག་དབང་བློ་གྲོས་གཞན་ཕན་སྙིང་པོ་མཆོག་ཐོག་དང་པོར་བཅར་ཏེ། དཔལ་ས་སྐྱའི་ཟབ་ཆོས་གསུང་ངག་ལམ་འབྲས་སོགས་གསན་བཞེས་མཛད་པའི་སྐོར་སྒྲོག་སྦྱང་ཞུ་རྒྱུ་ཡིན་པས། སྔར་བཞིན་ཐུགས་སྣང་ཡོད་པ་ཞུ། དེ་ནས་མཁན་ཆེན་བྱམས་པ་བཟང་པོ་མཆོག་ནས་ལམ་སྟོན་བཀའ་སློབ་སྩལ་བ་ལྟར། ངོས་སྟོད་ཆས་སྟོན་ཀ་གདན་ས་ཆེན་པོ་འོག་མིན་གཉིས་པ་ངོར་ཨེ་ཝཾ་ཆོས་ལྡན་དུ་འབྱོར། སྡོད་གནས་ངོར་ཁང་གསར་བླ་བྲང་དུ་བགྱིས་ཤིང་། བདག་ཅག་གི་རྣམ་འདྲེན་མཆོག་བཀའ་དྲིན་ཟླ་མེད་རིགས་ཀྱི་ཁྱབ་བདག་ཆེན་པོ་མཁན་ཆེན་རྡོ་རྗེ་འཆང་ངག་དབང་བློ་གྲོས་གཞན་ཕན་སྙིང་པོ་མཆོག་གི་ཞལ་གྱི་དཀྱིལ་འཁོར་མཐོང་གྲོལ་ཆེན་པོ་མིག་གི་བདུད་རྩིར་གྱུར་མ་ཐག་ཚད་མེད་དད་གདུང་དྲག་པོས་ཡིད་རབ་ཏུ་གཡོས་པས། ཁོ་བོའི་ཚེ་རབས་གཏན་གྱི་བླ་མ་ཡིན་པའི་ངེས་པ་བརྟན་པོ་རྙེད། བོད་ཟླ་9པར་དཔལ་བརྩེ་བ་ཆེན་པོའི་དུས་ཆེན་དང་སྟབས་མཚུངས། ཁང་གསར་བླ་བྲང་གི་གཟིམ་ཆུང་སྦུག་མའི་ནང་མཁན་ཆེན་ཆོས་ཀྱི་རྒྱལ་པོ་དེ་ཉིད་ཞལ་སྔ་ནས་ངོས་སྟོད་ཆས་བླ་གྲྭ་30འི་སྐོར་ལ་དཔལ་ལྡན་ས་སྐྱ་པའི་ཟབ་ཆོས་གསུང་ངག་རིན་པོ་ཆེའི་ཚོགས་བཤད་སྩལ་བ་དང་། སྔོན་འགྲོའི་རྗེས་གནང་གསུམ་སོགས་ངོར་པའི་ལོ་ལྟར་བཀའ་ཆོས་བཤད་སྲོལ་ཇི་བཞིན་ཐོབ་པའི་རྨད་དུ་བྱུང་བའི་སྐལ་བཟང་གིས་གོ་བར་བྱས། སྔོན་འགྲོའི་ཆོས་སྤྱོད་རྣམས་གསུང་སྐབས་ཁང་གསར་ཞབས་དྲུང་རིན་པོ་ཆེའི་སྐུ་པང་དུ་བསྡད་ནས། ཨ་ལ་ལ་བརྟན་མ་དང་སི་ཏཱ་མ། ཤེས་བྱ་མ་བཅས་སྐད་གསེང་མཐོན་པོས་འདོན་གྱི་ཡོད། སྣང་གསུམ་བཀའ་ཁྲིད་སྐབས་རྩ་བ་རྣམས་ཉིན་ལྟར་ཞབས་དྲུང་རིན་པོ་ཆེ་མཆོག་གི་མདུན་ནས་དམིགས་རྐང་བཟུང་བ་ངོས་རང་ལོ་ན་ཕྲ་བས་ཇི་བཞིན་ཤེས་པར་དཀའ་ཡང་། ཅུང་ཟད་རྣ་བར་འཇགས་རྐྱེན། གམ་གཡོག་སྙན་གྲགས་ནས་ངོས་ལ་རྩེད་མོའི་ཚུལ་དུ། ཕ་རིའི་ལོགས་ལ་ཡོད་པའི་གཡག་དེ་བསད་ནས་ཤ་ཟོས་ན་ཞིམ་པོ་ཡོད་ཚུལ་བརྗོད་པ་ལ། ངོས་ནས་གཡག་བསད་ན་སྣང་གསུམ་གྱི་ནང་སྐྱེ་བ་ཕྱི་མར་དམྱལ་བའི་སྡུག་བསྔལ་ཆེས་དྲག་པོ་མྱོང་དགོས་ཚུལ་འདུག་པ་སྙན་གྲགས་གཡག་མ་གསོད་ཅེས་བརྗོད་ཀྱི་ཡོད་ཚུལ་ཕྱིས་སུ་སྲུ་མོ་མཆོག་ནས་གསུང་གི་འདུག། སྣང་གསུམ་གྲུབ་ནས་སེམས་བསྐྱེད་ཆེན་མོ་དང་སློབ་མ་རྗེས་འཛིན་རྩ་བའི་བླ་མ་བདུན་གཅིག་རིང་སྦྱང་བསྙེན་ཞུ་སྐབས་ངོས་རྣམས་ནས་ཚོགས་གསོག་གི་རིམ་པ་ལ་འབད་སྐུལ་བྱས། དེ་ནས་དབང་ཁང་ཆེན་མོར་དཔལ་ཀྱེ་རྡོ་རྗེའི་རྡུལ་ཚོན་གྱི་དཀྱིལ་འཁོར་ཆེན་མོར་རྒྱུ་དབང་སྟ་གོན་དངོས་གཞི་བཅས་ལེགས་པར་ཐོབ། དེ་རྗེས་རྒྱུད་གསུམ་དང་ཕྱི་བསྐྱེད་རིམ་ནང་དཀྱིལ་དབུ་ལམ་དང་དབང་གོང་མ་གསུམ་གྱི་ཁྲིད། རྡོ་རྗེ་རྣལ་འབྱོར་མའི་བྱིན་རླབས། སྦས་གསུང་ཕྱི་མ། ལམ་ཟབ་ཕྱི་མ་སོགས་དང་ལྗགས་ལུང་སྐོར་སོགས་ཆ་ཚང་ལེགས་པར་ཐོབ་ཅིང་། དེའི་སྐབས་ཐོག་མཐའ་བར་གསུམ་དུ་བླ་བྲང་ནས་སྣང་ངེས་མཆོད་སྤྲིན་དང་བྱ་བྲལ་དར་རྒྱས་མཁན་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་རྟེན་གསུམ་འདེགས་འབུལ་དང་ལྷག་པར་དྲོ་ཉིན་ཚེ་ཆེན་ཡིད་བཞིན་འཁོར་ལོའི་སྒོ་ནས་བརྟན་བཞུགས་བསྟར་འབུལ་དང་འབྲེལ་འབུལ་བའི་རྣམ་གྲངས་ཆེས་མང་པོ་ཕུལ། ཉིན་གཅིག་ངོས་དགོན་པའི་གཙུག་ལག་ཁང་གསར་རྙིང་སོགས་ལ་མཆོད་མཇལ་དུ་ཕྱིན། ཕན་བདེ་མཁན་རིན་པོ་ཆེའི་ཁྲི་པ་ལས་ཐོག་པས་གྲྭ་རྒྱུན་རྣམས་ལ་ནུབ་མགོན་ཁང་ནང་རྒྱུ་དབང་གསུང་གིན་འདུག་ཅིང་རྡུལ་ཚོན་གྱི་དཀྱིལ་འཁོར་བཅས་མཇལ། དེ་རྗེས་ཉིན་གཅིག་ཁང་གསར་བླ་བྲང་དུ་ཁོ་བོར་བརྟན་བཞུགས་ཤིན་ཏུ་རྒྱས་པ་ཞིག་འབུལ་གནང་དང་འབྲེལ་གཡོན་རུ་རབ་གསལ་ཞུ་བ་ཕྱིའི་ངོ་བཤད་གྲྭའི་མཁན་པོ་མཛད་པ་དེ་ཉིད་ཀྱིས་མཎྜལ་ལྗགས་བཤད་ཤིན་ཏུ་རྒྱས་པ་མཛད། དེའི་སྐབས་ངོས་རང་ནས་ཞལ་བཞེས་ཚིགས་བཅད་བློ་ཐོག་ནས་བཏོན་པར་ལོ་ན་ཕྲ་སྟབས་ཚང་མས་སྙིང་རྗེ་རྗེ་བྱས། ཆོས་སེང་ནམ་ཡོད་ལ་ངོས་དང་སློབ་དཔོན་ལྷན་དུ་སྦྱོར་ཀློག་ཆག་མེད་བརྒྱབ། འདིའི་སྐབས་མགྲོན་བུ་མིན་ནམ་སྙམ་པའི་ཐོ་བ་འགའ་ཞིག་ཐོན་པ་མཁན་རྒན་བྱམས་པ་སྙིང་པོའི་སྐུ་མདུན་ནས་བྱབས་ཁྲུས་ལྗགས་སྔགས་བཅས་ཞུས་པས་སེང་དྲག་ཏུ་གྱུར། གཞན་ཡང་སྔ་རྗེས་སུ་ཚེ་དབང་ལོ་གྲངས་དང་མི་འཁྲུགས་པ་དང་ཚེ་དཔག་ལྷ་དགུ་ཀུན་རིག་རྩ་བའི་དབང་སྒྲོལ་དཀར་འོད་ཟེར་འབྲུག་སྒྲ་རྗེའི་ཚེ་ཁྲིད་རྣམ་སྲས་སེར་ཆེན་ལྷ་དགུ་སོགས་དབང་རྗེས་གནང་མང་པོ་དང་། དཔལ་ཀྱེ་རྡོ་རྗེའི་རྩ་རྒྱུད་བརྟག་པ་གཉིས་པ་དང་ཆོས་སྤྱོད་སོགས་ཆོས་ཚན་མང་པོའི་ལུང་ཐོབ། ལམ་འབྲས་ཐོབ་ནས་བཟུང་འབྱུང་འདུལ་བདག་བསྐྱེད་དང་ངག་དབང་ལེགས་པའི་གསུང་མཁའ་སྤྱོད་བསྡུས་པ། སྒྲོལ་དཀར་ཚེ་སྒྲུབ་བཅས་ཚང་མས་ཁ་འདོན་བྱས། ལོ་དེའི་མཇུག་ཏུ་ས་སྐྱར་བྱོན། ཡབ་རྗེ་རྡོ་རྗེ་འཆང་གི་ནང་རྟེན་གསེར་གདུང་ཆེན་མོ་ཡང་གཟུངས་འབུལ་རྒྱུ་དང་བཅས་པ་ལེགས་གྲུབ་ཀྱིས་ཚེས་བཅུ་ལྷ་ཁང་ནང་མཆོད་འབུལ་ཡོ་བྱད་དཔག་མེད་དང་བཅས་བཞུགས་སུ་གསོལ་ཞིང་། མཁན་བྱམས་པ་བཟང་པོ་མཆོག་ནས་རབ་ཏུ་གནས་པའི་གསུང་ཆོག་རྒྱས་པ་དང་འབྲེལ་རབ་གནས་ཀྱི་དགའ་སྟོན་རྒྱ་ཆེན་པོ་མཛད། 1951་ལྕགས་ཡོས་ལོ་འགོར་ཡི་གེའི་སྦྱོར་བ་བདུན་གྱི་སློབ་གཉེར་ལེགས་གྲུབ་ཀྱིས་འཇམ་མགོན་ཨ་མེས་ཞབས་ཀྱི་ཐུགས་དམ་རྩ་རྒྱུད་བརྟག་གཉིས་གསེར་བྲིས་མའི་སྟེང་ནས་རྟེན་འབྲེལ་ཅུང་ཟད་དང་དངོས་གཞི་སྡེ་དགེ་པར་གདུང་སྟེང་ནས་བློ་འཛིན་བྱེད་པའི་འགོ་བཙུགས། དབྱར་སྟོད་ཙམ་ལ་བདག་ཅག་གི་དྲིན་ཅན་རྩ་བའི་བླ་མ་ མཁན་ཆེན་རྡོ་རྗེ་འཆང་ཆེན་པོ་སྟོད་འཁོར་ལྷ་ཆེན་ཉམས་གསོ་ལེགས་གྲུབ་ལ་གུས་ཕྱག་མཛད་པར་ཕྱག་ཕེབས། བླ་བྲང་དུ་ཉིན་ཤས་སྐུ་ལྷོད་བཞུགས་ཀྱིས་ཚེ་དབང་དང་སེང་གདོང་མའི་བྱད་འགྲོལ་སོགས་བཀའ་དྲིན་བསྐྱངས།